གང་གི་ཐུགས་བརྩེ་ངལ་འཚོ་ནས། ལྟ་བ་ཐམས་ཅད་བག་མེད་ཞི། དམ་པའི་ཆོས་ནི་ཕུན་སུམ་ཚོགས། གཽ་ཏམ་དེ་ལ་ཕྱག་འཚལ་ལོ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་ཞིའོ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་འགགས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཀྱི། དུས་གསུམ་རྒྱལ་བ་ཡུམ་ལ་ཕྱག་འཚལ་ལོ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་ཕྱོགས་སུ་གསལ་བ་ཡི། བསྟན་འཛིན་ཕུ་ནུ་གཞོན་ནུ་ཐོན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ད་དེ་རིང་ང་གློག་བརྙན་ཛ་དྲག་གི་འདི་འདྲའི་གློག་བརྙན་བཟོ་མཁན་སོང་ར། ཨ་ནི་དེ་ཛ་དྲག་དེ་ད་ལྟ་དངོས་གནས་ཀྱི་ང་རང་གི་བོད་པ་ཤ་ཁྲག་གཅིག་པ་ཅིག་ཨ་ནི་ད་ལྟ་རྦད་དེ་དཀའ་ངལ་ཆེན་པོ་ཞིག་ནང་ཚུད་བསྡད་ཤག་ར། འདི་ཁོ་རང་གིས་ང་ལ་ཡ་ཚུར། ཨ་ནི་ང་ཁོ་རང་ངོ་སྐོར་ཤེས་ཀྱི་ཡོད་མ་རེད། ཁོ་རང་ང་ངོ་སྐོར་ཤེས་ཀྱི་ཡོད་མ་རེད། ཨ་ནི་ཁོ་རང་དཀའ་ངལ་ཆེན་པོ་ཞིག་སླེབས་ཡོད་དུས་ཨ་ནི་ཁོ་རང་གིས་ང་རོགས་པ་བྱེད་རོགས་བྱེད་ཟེར་ནས་ཁོ་རང་དཔེ་རེ་བ་ཆེན་པོ་བྱས་ཟེར་བ། འདི་རེ་བ་དེ་ལ་བརྟེན་ནས་ངེད་ཀྱིས་དངོས་གནས་ཀྱི་ཁོ་རང་གི་གནས་སྟངས་དཀའ་ངལ་ག་འདྲས་ཅིག་ཡོད་ངས་ཡག་པོ་ཅིག་ཞིབ་འཇུག་བྱས། ཨ་ནི་ཕ་གི་ལ་ཡག་ད་ལྟ་ཁོ་རང་ད་ལྟ་ཧྥི་ལི་ཕི་ནོ་ལ་ལྷག་བསྡད་ཤག་ར་བ། ཁོ་རང་ཨ་ནི་ཁོ་རང་གི་གནས་སྟངས་དེ་དཔེ་མི་སྲིད་ཛ་དྲག་སྡུག་ཅག་ཆགས་ཡོད་དུས། དེ་ནས་ངས་ཕ་གི་ལ་ཁོ་རང་སྙིང་རྗེ་ལོ་གསུམ་ཕ་གི་ལྷག་ཡིན་ས་རེད། ཨ་ནི་ཟ་ཡས་འཐུང་ཡས་ཨ་ནི་བསྡད་ས་དཀའ་ངལ་ཧ་ལས་པའི་དཀའ་ངལ་ཆེན་པོ་བྱུང་ཤག། དེ་གནས་སྟངས་དེ་ག་འདྲས་ཡོད་མེད་དེ་ངས་ག་རེ་ཅིག་ཞུས་ན། ཁོ་རང་ག་རེ་ཅིག་ཞུས་ན། ཁོ་རང་དང་པོ་མ་ལེ་ཤི་ཡ་ལ་ཕར་ཕྱིན། མ་ལེ་ཤི་ཡ་ལ་ནས་ད་ང་ཚོ་ཚང་མ་ལོ་འཛམ་བུ་གླིང་ལ་ང་ཚོ་བོད་པ་ཡོད་རྒྱུ་སྐྱབས་བཅོལ་བ་ཚང་མ་ལོ་ཅིག་ཕྱི་རྒྱལ་འགྲོ་ནས་ཡར་རྒྱས་ཤིག་བཏང་ཡ་དང་། ཕྱི་རྒྱལ་འགྲོ་ནས་ཅིག་ད་ཕ་མ་གསོ་ཡ་དང་། ད་ཕྱི་རྒྱལ་འགྲོ་ནས་ཅིག་སོ་སོ་གི་འཚོ་བ་ཡར་རྒྱས་འགྲོ་གི་རེད་བསམ་རེ་བ་དེ་འདྲས་བྱས་ནས་ང་ཚོ་ཚང་མ་སླེབས་རོགས་ད། ཁོ་རང་ཡིན་ནས་དེ་འདྲས་ཀྱི་རེ་བ་བྱས་ནས་མ་ལེ་ཤི་ཡ་ཕྱིན། མ་ལེ་ཤི་ཡ་ནས་ཕར་ཧྥི་ལི་པི་ནོ་ཕྱིན། ཧྥི་ལི་པི་ནོ་ནས་དེ་ནས་ཁོ་རང་གི་བི་ཟ་དེ་སྤྱིར་བཏང་ཁོ་རང་ཧྥི་ལི་པི་ནོ་ནས་ཕར་མ་ལེ་ཤི་ཡ་ཕར་རང་འཇགས་འགྲོ་ཡ་ཡིན་ས་རེད། ཨ་ནི་ཁོ་རང་བི་ཟ་རྫོགས་བྱས་ཁོ་ཧྥི་ལི་པི་ནོ་ཕར་ཚུར་ཡོང་། ཧྥི་ལི་པི་ནོ་ནས་བི་ཟ་ཞུ་ཡས་ཀྱི་ཁོ་རང་དེ་འདྲས་ཀྱི་ཐབས་ལམ་ཅིག་འཚོལ། ད་ཁོ་རང་སྐད་ཡག་པོ་ཞེ་དྲག་མེད་བྱས། ཨ་ནི་ཁོ་རང་མི་དེ་འདྲ་ལ་ཡ་དེ་ནི་ད་ལལ་འགྲོ་དེ་འདྲ་ལ་ཡ་དེ་ནི་པཱ་སི་པོར་ཊི་དེ་ཚོ་སྤྲད། པེ་ཤ་སྤྲད་ནས་བི་ཟ་ཞུ་ག་བཏང་ཡིན་ས་རེད། དེ་ནས་བི་ཟ་དེ་ཁོ་སྙིང་རྗེ་པཱ་སི་པོར་ཊི་མི་ཁྱེར་མཁན་དེ་གི་པཱ་སི་པོར་ཊི་དང་པོ་ར་ཁྱེར་པེ་ཤ་དང་པོ་ར་ཁྱེར་ནས་ཚུར་སླེབས་དགོས་ར་ཡོད་ས་མ་རེད། དེ་ཁོ་རང་སླེབས་མ་ཡོང་དུས་ཙམ་པ་ཁོ་རང་ཕར་ལོག་མ་ཐུབ་པ་རྐྱེན་དེ་འདྲའི་ཆགས་ནས་ཨ་ནི་ཕར་ཆད་ཕར་ཆག་སྒོ་དེ་འདྲའི་ཆགས་ནས་ཁོ་རང་ཧྥི་ལི་པི་ནོ་ཞུ་ལྷག་བཞག་ར་བ། ཨ་ནི་ཧྥི་ལི་པི་ནོ་ལྷག་བྱས་ད་ཁོ་ཧྥི་ལི་པི་ནོ་ལ་ཡ་ད་ལོ་གཉིས་གསུམ་འགྲོ་དགོས་ས། ད་ལྟ་བར་དུ་ཡ་དཀའ་ངལ་རྐྱང་རྐྱང་དཀའ་ངལ་རྐྱང་རྐྱང་སྙིང་རྗེ། ད་འཚོ་བ་དཀའ་ངལ་ཤུགས་ཆེན་པོ། ཟ་ཡ་འཐུང་ཡ་མེད་པ་དང་དེ་བསྡད་ས་དཀའ་ངལ། མཚམས་མཚམས་ཁོ་རང་སྙིང་རྗེ་ད་ལྕགས་ཤིག་དེ་འདྲའི་ནང་ལ་ཡ་ཉལ་བསྡད་པ། མཚམས་མཚམས་ནས་ཁོ་རང་ད་ལྟ་ད་ལམ་འགྲོ་རྒྱུ་ཁོ་རང་དཀོན་མཆོག་གི་ཞག་ཟིན་ཟེར་དགོས་རེད། ད་ཧྥི་ལི་པིན་བོད་པ་མི་ཐོག་གཅིག་གོ་མཐོང་མི་འདུག་བ་ལོ་ཁ་ན། དེ་ནས་དེ་རྗེས་ལ་ཡ་ཁོ་རང་ལ་ཡ་སྙིང་རྗེ་ད་ཆོས་ཚོགས་ཅིག་རྙེད་ནས་ས་སྐྱ་གི་ཆོས་ཚོགས་ཤིག་དེ་ཆོས་ཚོགས་དེ་ལ་ཁོ་རང་བཅར། དེ་ཁོ་རང་ཆོས་ཚོགས་དེ་གི་སྙིང་རྗེ་ད་དེ་ན་ཡང་བླ་མ་བོད་པའི་བླ་མ་ད་ད་ལྟ་གཅིག་བླ་མ་ཁོ་རང་སྤི་ཏི་ནས་ཡིན་ས་རེད། བླ་མ་གཅིག་ཁོ་རང་ད་ལྟ་ནེ་པཱལ་ནས་ཡིན་ས་རེད། དེ་ཁོ་རྣམ་པ་གཉིས་ཁོ་རང་མཇལ། ད་ཁོ་རང་གཉིས་ལ་ནི་ཡ་ཀ་སྒྲུང་པོ་ར་བཤད་དཀའ་ངལ་འདུག་བཤད་ན་ནི། ད་ལྟ་བླ་མ་ཁོ་རྣམ་པ་གཉིས་དཔེ་སེམས་པ་ལ་ཡང་སྙིང་རྗེ་ཤུགས་ཆེན་པོ་ཞིག་སླེབས་བྱས་ནི་གང་ལྟར་ཁོ་རང་གཉིས་ལ་གིས་ཁོ་རང་ལ་དཔེ་རོགས་པ་ཡག་པོ་བྱས་ཡིན་ས་རེད། ད་ཡིན་ནའི་དང་པོ་འདི་ངས་འདི་ཕར་མཚམས་བཞག་རོགས། ད་ད་རིང་ངས་འདི་མཆོད་མེ་འདི་འདྲ་ཞིག་སྤར་དགོས་པའི་རྒྱུ་མཚན་འདི་གང་ཡིན་ཟེར་ན། ད་ང་ཚོ་འདུས་བྱས་ཐམས་ཅད་མི་རྟག་པ་ཅིག་རེད། དང་པོ་ང་ཚོ་ད་གི་དང་པོ་དགོང་དག་དང་པོ་ང་ཚོ་འཁྲུངས་སྐར་སྐུའི་འཁྲུངས་སྐར་དེ་འདྲ་ང་ཚོ་བཏང་བ་རེད། ཨ་ནི་དེ་ནས་ཐོབ་རྒྱག་གོ་རྒྱག་ད་ད་ང་ཚོ་དགོང་དག་མར་ཉལ་ཞོགས་ཀས་ཡར་ལངས་དུས་ཨ་ནི་ངེད་ཀྱི་དུད་རོགས་ཚེ་རོགས་ངེད་ཀྱི་ཚེ་རོགས་བཟང་པོ་མོ་རང་གི་པཱ་ལགས་ཨ་ནི་ཐོབ་རྒྱག་གོ་རྒྱག་འདས་གྲོངས་ཕྱིན་ཤག་འདི་གིས་ད་རིང་ངས་དེ་འདྲའི་མཆོད་མེ་དེ་སྤར་དགོས་པའི་རྒྱུ་མཚན་ཚོ་གཅིག་དེ་ཡིན་རེད་བ། ཨ་ནི་གནས་ཚང་ཟེར་ད་དུས་ཚོད་ཐམས་ཅད་མི་རྟག་པ་ཟེར་དེ་དེ་འདྲའི་ཅིག་རེད། སྐད་ཅིག་གཅིག་ནང་ཐོབ་རྒྱག་གོ་རྒྱག་འགྱུར་བ་འདྲ་མི་འདྲ་ཐེབས་འགྲོ་གི་རེད། དེ་བྱས་ནས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་རྩ་ཆེན་པོ་ཡིན་པ་དེ་སོ་སོ་ངོས་འཛིན་ཐུབ་པ་བྱེད་དགོས་རེད། འདི་གི་ད་རེས་ཡང་ཁྱེད་རྣམ་པ་བསམ་མདོག་ཁ་པོར་ངས་དེ་མཆོད་མེ་སྤར་ཤག་ག་རེ་བསམ། དེ་དེ་མ་རེད། དེ་ད་ལྟ་མཆོད་མེ་སྤར་དགོས་རྒྱུ་མཚན་ད་དེ་རིང་ངས་དུད་རོགས་ཀྱི་པཱ་ལགས་གྲོངས་རེད། ཨ་ནི་དེ་ཙང་ང་ཚོ་མཆོད་མེ་འདི་ཞིག་སྤར་སྨོན་ལམ་འདྲ་པོ་བརྒྱབ་རེད་བ། ཨ་ནི་ད་ཡིན་ནའི་ངེད་ཀྱིས་ཁོ་རང་ད་ལྟ་སྙིང་རྗེ་ད་གྲོངས་འགྲོ་ངེས་གྲོངས་ཚར་བ་རེད་བ། ད་ད་ལྟ་གི་དཀའ་ངལ་དངོས་སུ་དཀའ་ངལ་ཡོད་བསྡད་པ་དེ་ད་ལྟ་ཁོ་རང་བུ་དེ་དཀའ་ངལ་ཞིག་སྤྲད་བསྡད་ཡོད་རེད། ད་ཧྥི་ལི་པིན་ནོ་ནང་ད་ཁོ་རང་ལ་ངས་ཁས་ལེན་བྱས་ཚར་ཡིན་ག་ཟེར་རེད་བ། གང་ཐུབ་ཐུབ་ཞིག་ངས་རོགས་པ་བྱེད་པ་བྱེད་ཀྱི་ཡིན། རོགས་པ་བྱེད་མཁན་མ་རང་ཏན་ཏན་ངས་ཁྱེད་རང་ལ་སྒོར་མོ་100ང་རང་སྒོར་མོ་500ང་རང་རང་གི་ཞལ་འདེབས་ཁྱེད་རང་ལ་ཕན་ཐོགས་བྱེད་མཁན་གཏོང་ཐུབ་པ་བྱེད་ཀྱི་ཡིན། འདི་ང་རང་ཁས་ལེན་ཞུས་ཡིན་རེད་བ། ད་ང་རང་ཡིན་ནའི་སོ་སོ་ལ་དཀའ་ངལ་ཡོད་རེད་དེ། དཀའ་ངལ་ཡོད་ན་བས་ཡ་ད་ཅིག་ཁས་ལེན་དེ་ཁས་ལེན་རེད། ཁས་ལེན་དེ་སྒྲུབ་དགོས་རེད། ཡིན་གཅིག་མིན་གཅིག་སྒྲུབ་ཐུབ་ཆོག་རེད། དེ་བྱས་ནས་དང་པོ་ཁས་ལེན་ཡང་ན་ཁས་ལེན་ཞུ་རྒྱུ་ཡོད་མ་རེད། ཁས་ལེན་ཞུས་ཚར་ན་ཁས་ལེན་དེ་སྒྲུབ་ཐུབ་ཆོག་རེད། ཁས་ལེན་སྒྲུབ་མ་ཐུབ་ན་སོ་སོ་ངན་སོང་དང་ཉེས་དམིགས་ཆགས་འགྲོ་གི་རེད། དེ་བྱས་ནས་ ཨ་ནི་ཁོ་རང་ཡང་སྙིང་རྗེ། ད་ཁ་སང་ང་འཁྲུངས་སྐར་གྱི་དེ་འདྲའི་གི་པར་དེ་འདྲ་མང་པོ་ཞིག་རྒྱག་ཡིན་ཏེ། ད་དེ་འཁྲུངས་སྐར་དེ་པར་དེ་ད་ལྟ་དེ་སྤར་ཕྱིར་འཐེན་བྱས་ཡིན། བསམ་མདོག་ཁ་པོ་རེད། ཡང་འདི་བི་ཌིའོ་ག་རེ་ཕྱིན་ན་བསམ། ག་ཚོད་རྒྱབ་རྒྱབ་སོང་སླེབས་མ་སོང་། དེ་དགོངས་འགལ་མེད་པ་ཞུ་ཞུ་ཡ་ཡིན། སྒེར་མི་མང་ཚོ་ལ། དེ་ནས་ད་ད་ལྟ་ངའི་གི་གནས་སྟངས་དཀའ་ངལ་ཆེ་ཤོས་དེ་ད་ལྟ་ཁོ་རང་གི་རེད། ཁོ་རང་གི་ལོ་རྒྱུས་དེ་ངས་ད་ལྟ་བོད་ཚིག་བརྗོད་ན་དེ་འདྲ་རེད། ཁོ་རང་ལ་ཡང་ཅིག་རོགས་པ་བྱེད་མཁན་གང་ཐུབ་ཐུབ་བྱེད་ཤག་ཁོ་རང་སྙིང་རྗེ། ད་ཁོ་རང་ཁག་ཡོད་མ་རེད། ཁོ་ལོ་གསུམ་ཕ་གིར་སར་ཝའིབ་ཆགས་པ། ལོ་གསུམ་དེ་ག་འདྲས་ཟིན་བསྡད་ལབ་ན། ད་མི་ལ་སློང་རྐྱང་རྐྱང་བསྡད་ནས། ད་སློང་རྒྱག་མཁན་དུ་ཚང་མ་སོ་སོ་ཉེ་བདག་གྲོགས་པོ་ཕ་ཡུལ་ད་ག་བ་ཡིན་ནས་སློང་རྐྱང་རྐྱང་སློང་སློང་། ད་སློང་དུས་ཙམ་པ་ད་ཉིན་ག་ལེ་ག་ལེ་སློང་སློང་སའི་གི་མི་དེ་ཚོ་ཡོད་པས་ད་དཀའ་ལས་ཁག་འགྲོ་ཡ་ཤོར་བ། ད་དེ་ནས་ད་ཀྱི་རོགས་པ་སྐད་བྱེད་དེ་ཐག་རིང་དུ་འགྲོ། འབྲེལ་བ་དེ་ཐག་རིང་དུ་འགྲོ། ད་ཁོ་རང་དངོས་གནས་ཞུ་ས་ཐབས་མེད། ད་འུ་ཐུག་ཐབས་མེད་བྱས་ནས་ཁོ་རང་ངའི་གི་ཕེ་སི་བུག་དེ་འདྲ་ཞིག་ག་འདྲ་ཞིག་ལས་དང་འབྲེལ་བ་རེད་བ། ཁོ་རང་ང་དེ་འདྲ་ཞིག་སླེབས་ཤག་ཨ་ནི་ངའི་གི་ཁོ་རང་ང་ལ་སྐུ་མཁྱེན་ད་ང་དཀའ་ངལ་དེ་འདྲ་ཆེན་པོ་ཡིན་ད་ཚུད་བསྡད་ཡོད། ཨ་ནི་སྐུ་མཁྱེན་ང་རོགས་པ་བྱེད་རོགས་བྱེད་དེ་འདྲ་གསུངས་སོང་རེད་བ། ཨ་ནི་ངའི་གི་ཁོ་རང་གིས་དང་པོ་གནས་ཚུལ་ཡག་པོ་ཅིག་ཧ་གོ་དགོས་རེད། དེང་སང་དེ་འདྲའི་མང་པོ་ཡོད་རེད། གལ་མེད་ན་ང་རང་སྐྱོ་བོ་ཡིན། ང་རོགས་པ་བྱེད་ན་ངས་མང་པོ་ཡོང་གི་ཡོད་རེད། དེ་བཞིན་ཁོ་རང་གིས་ད་ལྟ་དེའི་གནས་སྟངས་དེ་ག་འདྲས་ཅིག་ཡོད་མེད་ངས་ད་ལྟ་དེ་ཆོས་ཚོགས་ཀྱི་ད་ལྟ་དེ་སྐུ་ཞབས་ལགས་ད་ལྟ་སྙིང་རྗེ་ཁོ་རང་ལ་ངས་སྐད་ཆ་དྲིས་ཡིན། ཁོ་རང་གིས་གསུང་དུས་བྱས་ན་ང་ཧྥི་ལི་པིན་ནས་ཁོ་རང་དེ་འདྲས་སུ་ཐུག་སོང་། འདི་ཉིད་ནས་ངོ་ཤེས་ཀྱི་མེད་ཟེར་བ། ཨ་ནི་ཧྥི་ལི་པིན་ནས་ཐུག་དུས་ཙམ་པ་ཨ་ནི་ཧྥི་ལི་པིན་ནས་བོད་པ་དེ་འདྲས་ཐུག་དུས་ང་རང་སེམས་པ་དཔེ་དགའ་སོང་། ཁོ་རང་བོད་པ་ཞིག་དེ་འདྲས་སླེབས། ཡིན་ནའི་ཁོ་རང་གནས་སྟངས་དཔེ་དཀའ་ངལ་ཞིག་ནང་སླེབས་བསྡད་ཤག་སྟེང་གནས་སྟངས་དེ་དཀའ་ངལ་དེ་དངོས་ཡོད་གནས་སྟངས་རེད། ཡང་ཁ་ཤས་ཀྱིས་ད་མར་དཔེ་མོ་ད་མི་ཟེར་མཁན་དེ་ག་དུས་ནས་ཡག་པོ་སྡུག་པོ་ཚང་མ་ཡོད་རེད། ཡང་ཁ་ཤས་ངོ་ཤེས་པ་ཁ་ཤས་ཁོ་རང་ཡང་ཧྥི་ལི་པིན་ནང་དུ་བ་ལ་ཁོ་རང་སྐྱིད་པོ་བཏང་བསྡད་ཡོད་རེད་ཟེར་ཡ་འདྲ་བོ། བུ་མོ་མཉམ་དུ་ཐུག་བསྡད་ཡོད་རེད་ཟེར་འདྲ་མི་འདྲ་དེ་འདྲ་བཤད་མཁན་ཡོད་ས་རེད། ད་འདི་ཚོ་དངོས་གནས་རེད་མི་འདུག་རེད་བ། ག་རེ་ཟེར་ན་ངས་དགེ་བཤེས་ལགས་འདི་ད་ལྟ་ཆོས་ཚོགས་བླ་མ་ལ་ཁོང་རྣམ་པ་ཚང་མ་སྐད་ཆ་དྲིས་དུས་ཁོང་རྣམ་པ་ཚང་མས་གསུང་གི་འདུག་ད་ལྟ་ཁོ་རང་དངོས་གནས་འགྲོ་ས་ཐོག་ས་མེད་སྐྱོ། ཨ་ནི་ག་རེ་བྱེད་ན་བྱེད་མི་ཤེས་མཁན་ཅིག་ལ་ད་ལྟ་གནད་འགག་དཔེ་ཛ་དྲག་པོ་དེ་འདྲའི་ཅིག་ལ་བསྡད་ཡོད་ས་རེད། ད་དེ་འདྲའི་འདྲ་བོ་གནས་སྟངས་ཛ་དྲག་པོ་དང་དེ་འདྲའི་ག་ལྷག་དུས་ཙམ་པར་ད་ང་ཚོ་གི་རོགས་པ་བྱེད་མ་ཐུབ་ན། ཨ་ནི་མི་གི་བསམ་བློ་དེ་ཡང་ག་རུ་རུ་མ་འཇུ་དེ་འདྲ་འཁོར་སྲིད་པ་རེད། མི་སྲིད་པ་མ་རེད། དེ་བཞིན་ངེད་ཀྱིས་ཁོ་རང་ལ་ཡང་དཀོན་མཆོག་ག་དུས་ནས་སེམས་གསོ་གནང་སེམས་གསོ་ཞུ་གི་ཡོད་རེད་བ། ཁྱེད་རང་སེམས་པ་སྐྱིད་པོ་བསྡད། གལ་ཡོད་མ་རེད། ཁྱེད་རང་དཀོན་མཆོག་གཟིགས་ཀྱི་རེད། ཁྱེད་རང་ཏན་ཏན་གཅིག་མིན་ན་གཅིག་སླེབས་ཡོང་གི་རེད། ད་ཁྱེད་རང་ང་ལ་དེ་འདྲའི་འབྲེལ་བ་བྱས་ལས་དང་འབྲེལ་བ་ཡོད་རེད། ཨ་ནི་ཁྱེད་རང་ལ་ད་སྡུག་བསྔལ་རྐྱང་རྐྱང་རེད་འདུག་བསམ་ནས་སེམས་ལ་སྡུག་བསྔལ་འཁྱེར་བསྡད་ན་དེ་སྡུག་བསྔལ་ཆེ་རོགས་རེད། ཁྱེད་རང་སྡུག་བསྔལ་དེ་འདྲའི་ཁྱོད་ཡང་དེ་ནང་བཞིན་ཁྱེད་རང་བདེ་བ་ཐོབ་པའི་རྒྱུ་དུས་ཚོད་ཅིག་སླེབས་ཡོད་རེད། དེ་སྒུག་དགོས་རེད། དེ་སྒུག་པ་ལ་ནི་སེམས་པ་གི་དོན་པ་དེ་བཞིན་སེམས་ཤུགས་ཆག་ཉན་མ་རེད། ག་དུས་འདི་ངས་ཁོ་རང་ལབ་ཡིན་རོ། ཨ་ནི་ད་གནས་སྟངས་དེ་འདྲས་བྱས་ཨང་སོ་སོ་དཀའ་ངལ་ཡོད་དེ་འདྲས་ཆགས་སོང་རོ། ད་ཡིན་ནའི་དཀའ་ངལ་ཡོད་ན་བི་ཡང་སྙིང་རྗེ་དཀའ་ངལ་ཆེ་ཆུང་བལྟ་དགོས་རོ། ང་ད་ལྟ་ང་རང་བདེ་རོགས་ཀྱི་པཱ་ལགས་གྲོངས་རེད། དེ་ཡིན་ནའི་ད་པཱ་ལགས་གྲོངས་ངས་གྲོངས་ཚར་ཚར་ཚར་ད་ལྷ་བླ་མ་ཆོས་སྤྱོད་པའི་མཆོད་པ་བྱས་དེ་ཚོ་རེད་རོ། ད་ཡིན་ནའི་ཁོ་རང་དེ་ལས་དཀའ་ངལ་ཆེ་དེ་བསྡད་དེ་ཡོད། ད་དེ་བྱས་ངས་ཁོ་རང་ལ་ཡང་ཏན་ཏན་གྱི་ཨ་ནི་ད་རིང་ངས་དྲ་རྒྱ་འདི་ནང་ལ་ཡང་ཨ་ནི་ངེད་ཀྱི་ད་སབ་སི་ཀ་རའི་བར་གྲོགས་པོ་དྲ་གྲོགས་ཚང་མ་ལ་ཡང་འབོད་སྐུལ་ཡིན། ཨ་ནི་བོད་པ་ཤ་ཁྲག་གཅིག་པ་ཚང་མ་ལ་འབོད་སྐུལ་ཡིན། འདི་རྗེས་ལ་ཡང་ངེད་ཀྱི་ཁོ་རང་གི་ད་ལྟ་ཧྥི་ལི་ཕིན་ལ་བཞུགས་པའི་སྐབས་ད་ལྟ་དཀའ་ངལ་ག་རེ་ཡོད་མེད་འདི་ཁོ་རང་རང་གི་དོ་བདག་གི་ཁ་ནས་མ་བི་ཌིའོ་ངས་བཟོས་ལབ་ཡིན་རོ། ཁོ་རང་ལ་གློག་བརྙན་ཅིག་བཟོས། ཁྱེད་རང་དཀའ་ངལ་ག་རེ་ཡོད་པ་དེ་མ་བཟོས་ན་མི་གིས་འདི་འདྲའི་གི་ཡིད་ཆེས་བྱེད་ཀྱི་མ་རེད། ཁྱེད་རང་སྐད་ཆ་གཅིག་པུ་གཅིག་ལ་མི་སུ་དེང་སང་ཡིད་ཆེས་བྱེད་མཁན་དེ་བརྒྱ་ཆ་དཔེ་ཉུང་ཉུང་རེད། རེད་བ། སྐད་ཆ་བཤད་ནས་ཉན་མཁན་དེང་སང་དངོས་སུ་པུ་རུབ་སྟོན་ན་མ་གཏོགས་གཞན་དཔེ་ཁག་པོ་རེད། དེ་བྱས་ངས་ཁོ་རང་སྐད་ཆ་འདི་བཤད་ཤོག་ཟེར་ངས་ལབ་ཡིན་རེད་བ། ཨ་ནི་འདི་ག་ལ་གཅིག་བྱས་ན་ངས་ཀྱི་ད་ལྟ་ཁོ་རང་ལ་ཡ་ཁོ་རང་དངོས་གནས་དཀའ་ངལ་ཡོད་རེད་ཟེར་ཁྱད་ད་ལྟ་ཁྱད་རྒྱག་བྱེད་མཁན་ཅིག་ངས་དེ་འདྲའི་དགོས་ཡ་གལ་ཆེན་པོ་རེད་ལབ་ཡིན་རེད་བ། ད་ཕ་གི་ལ་བོད་པ་སུ་མེད་ཙང་ཁྱད་རྒྱག་བྱེད་མཁན་རག་གི་མི་འདུག་རེད་བ། ཨ་ནི་ད་ལྟ་སྐུ་ཞབས་ལགས་ཁོང་རྣམ་པ་ཆོས་ཚོགས་སྐུ་ཞབས་ལགས་ཁོང་རྣམ་པ་གིས་ཏན་ཏན་རེད་གསུངས་སོང་། ཨ་ནི་གློག་བརྙན་དེ་འདྲ་ཁོང་ཚོ་བཟོ་ཐུབ་ས་མ་རེད་གསུངས་སོང་། དགོངས་དག་ཞུས་སོང་རེད་བ། ཁག་ཡོད་མ་རེད། ཁོང་རྣམ་པ་སྐུ་ཞབས་རེད་རེད་བ། འདི་འདྲའི་འདྲ་མི་འདྲ་དེ་འདྲ་རུ་འཛམ་བུ་གླིང་འདྲ་མི་འདྲ་དེ་མཐོང་འགྲོ་གི་རེད། དེ་ནི་དེ་ཚོ་གི་གནས་སྟངས་མང་པོ་ཅིག་ལ་ལྟ་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད་རེད་བ། དེ་ཡིན་ཙང་ནི་གལ་ཡོད་མ་རེད། ང་ཁྱེད་རྣམ་པ་ལ་ཡིད་ཆེས་ཡོད་གསུངས་ཡོད་ཞུས་ཡོད་རེད་བ། ཁོ་རང་གི་བཀའ་མོལ་གསུང་རྒྱུ་དེ་འདྲ་ཡོད་རེད། ངས་དེ་ཚོ་ཁ་ཤས་ཁ་ཤས་དེ་ཀློག་གི་ཡིན། བི་ཌིའོ་དེ་གཟིགས་རོགས་གནང་རེད་བ། ཨ་ནི་ང་རང་ཚོ་ཤ་ཁྲག་གཅིག་པ་ཚང་མས་ཀྱི་དངོས་གནས་ཀྱི་རོགས་པ་བྱེད་རོགས་ཞེས་ཞུ་ཡས་ཡིན་རེད་བ། ཁོ་རང་དངོས་གནས་ཀྱི་ད་དཔེར་ན་དཔེ་མཛོད་ཅིག་ཞུ་ན་རེད་བ། ཁོ་རང་ད་ལྟ་ག་འདྲའི་གནས་སྟངས་ག་འདྲ་ཅིག་ག་ལ་ཡོད་རེད་ཟེར་ན། ཨ་ནི་དཔེ་ཁོ་རང་ད་ཐོག་ཕྱོགས་ག་བ་བལྟས་ན་གཡང་རྐྱང་རྐྱང་དཀྱིལ་ལ་ལྷག་བསྡད་པ། གཉིད་ཤོར་ན་མར་ཟག་འགྲོ་བའི་ཉེན་ཁ་དེ་འདྲའི་གི་གནས་སྟངས་ཤིག་ག་བསྡད་ཡོད་རེད། དེ་ང་ཚོ་མཁྱེན་དགོས་དཔེ་གལ་ཆེན་པོ་རེད། ང་ཚོ་གི་ཚོར་བ་ཟེར་དེ་སོ་སོ་ང་འདྲ་བྱས་ན་སོ་སོ་སྔོན་མ་པཱ་སི་པོར་རྫུན་མ་དེ་འདྲ་འགྲོ་དུས་དུ་དཀོན་མཆོག་གསུམ་དངངས་སྐྲག་ཞེད་སྣང་དེ་འདྲ་ཅིག་འགྲོ་གི་ཡོད་རེད་བ། ག་ཟིན་སོང་ན་ག་རེ་ཆགས་ཀྱི་དེ་འདྲ་ཟེར་ནས། ད་འདི་པཱ་སི་པོར་རྫུན་མ་དེ་ལ་ད་དུང་ཟིན་ཡོད་མ་རེད། དེ་ལ་འདི་མ་ཟིན་ཉན་ན་དངངས་སྐྲག་འདི་ག་ཚོད་འདུག་རེད་བ། ད་ཁོ་པཱ་སི་པོར་ཚང་མ་བརླག་ཚར། ད་ལྟ་འགྲོ་ས་འདུག་ས་ཅི་ག་མེད་ས་ཆགས་འོང་ན་ད་ག་ཚོད་དངངས་སྐྲག་ཡོད་རེད། ད་ག་རེ་བྱེད། སང་ཉིན་ག་རེ་བྱེད་དགོས། གནངས་ཉིན་ག་རེ་བྱེད་དགོས་ཡོད། ག་རེ་བྱེད་ག་ཅི་ག་ཤེས་ཀྱི་ཡོད་མ་རེད། ངུ་མི་ནི་ངོ་ཅེས་མི་ཤེས་མཁན་ལུང་པ་འདི་འདྲ་ཅིག་ལ་བསྡད་ཡོད་ད། རེད་བ། ད་འདི་གི་གནས་སྟངས་དཔེ་ཛ་དྲག་པོ་ཞིག་ལ་བསྡད་ཡོད་རེད། དངོས་གནས་ད་ད་ལྟ་ཁོ་རང་ལོ་འདི་ག་ཙམ་འགྲོ་བསྡད་ཡོད་དུས་ཁོ་དཔེ་མི་སྲིད་པའི་མི་ཁོ་རང་བསོད་ནམས་ཆེན་པོ་ཡོད་པའི་རྟགས་བསྟན་གྱི་ཡོད་རེད། རེད་བ། དེ་ཡིན་ཙང་ངས་ད་རེས་ཁོ་རང་གི་བི་ཌིའོ་གློག་བརྙན་བྱེད་དུས་ངས་འདིའི་རྗེས་ལ་བལྟས་ངེས་ཡིན། འདིའི་རྗེས་ལ་ཡང་ང་ཚོ་བཀའ་མོལ་ཞུས་ཆོག་རྗེས་ལ་མཇལ་ཡོང་། ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་ལ་ཡང་དངོས་གནས་ཀྱི་སེམས་ལ་ཡང་ཚོར་བ་ཞིག་སླེབས་ནས་འདུས་བྱས་ཐམས་ཅད་མི་རྟག་པ་ཅིག་ག་ལ་བརྟེན་ནས་ཨ་ནི་སོ་སོ་གི་དགེ་བའི་ལས་འབའ་ཞིག་སྒྲུབ་པ་ཞུ་འབོད་སྐུལ་རང་ཡིན། ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཆ་ཚང་སྐུ་གཟུགས་གསལ་ཐང་གསལ་བ་ལམ་འགྲོ་ཡོད་པའི་ཐོག་ནས་ཨ་ནི་ད་དེ་ལ་སྐད་ཆ་ཁ་ཤས་ཅིག་མང་ཅིག་འུ་ཐུག་ཐབས་ཟད་ཀྱི་ཐོག་ནས་ཅིག་དེ་འདྲ་ཅིག་ད་མ་ཞུ་རང་ཞུ་དེ་འདྲ་ཅིག་ཆགས་སོང་། དེ་འདྲ་ཡིན་དུས་དེ་འདྲ་ཅིག་ཞུ་ཆོག་པ་ཅིག་ད་ང་རང་ཕ་ཡུལ་ཁམས་ཡུལ་ཤུལ་ཟེར་དེ་ནས་ཡིན། མིང་ལ་ཚེ་རིང་བསམ་གྲུབ་ཟེར་གྱི་ཡོད། ངའི་མ་སྤུ་གུ་ག་ལ་ཡ་རྒྱ་གར་སླེབས། རྒྱ་གར་ནས་ད་ལྟ་སྦི་རི་ལ་ད་ཡུན་རིང་པོ་ཞེ་དྲག་ཅིག་བསྡད་བསྡད་པ་རེད། སློབ་སྦྱོང་འདྲ་བོ་བྱས་ཏོག་ཙམ་བྱས། དེའི་ཕྱིས་སུ་མ་ལེ་ཤ་ལ་ཚུར་འགྲོ། མ་ལེ་ཤ་ལ་ཅིག་ད་དེ་འདི་དེ་ཚོ་ཡུན་རིང་པོ་ཞེ་དྲག་བསྡད་ཡོད་མ་རེད། དེ་ཚོ་ཏོག་ཙམ་ཅིག་བསྡད་ཡོད་རེད། དེའི་རྗེས་སུ་ད་ལྟ་ཧྥི་ལི་པིན་འདི་ན་སླེབས། འདི་ན་སླེབས་ནས་དེ་ནས་བི་ཛ་ཡ་བཟོ་ཡ་དེ་འདྲ་མི་ལག་པ་ལ་པ་སི་པོར་ཊི་དང་དེ་བཟོ་ཅིག་སྒོར་མོ་སྟོང་ཕྲག་ལྔ་ཙམ་ཅིག་སྤྲད་ཡོད་རེད། ཆ་ཚང་སྤྲད་ཡོད་མ་རེད། དེ་ནས་མི་དེ་ཏག་ཏག་ཅིག་ཡ་བཟོ་རོགས་མ་བྱས། གང་ལྟར་མི་ལག་པར་དེ་འདྲ་ཅིག་དེ་པ་སི་པོར་ཊི་དེ་དེ་འདྲ་ཅིག་ཤོར་སོང་བ་རེད། གང་ལྟར་ད་བརླག་སོང་ཟེར་ན་ཅིག་འགྲིག་གི་འདུག་གང་ལྟར་ཡིག་ཆ་གང་ཡང་མེད་ནས་དེ་འདྲ་ཅིག་ཆགས་སོང་། དེ་ནས་དེའི་རྗེས་སུ་ཅིག་ད་གཞུང་ཚབ་ཁང་ལ་ཡར་མར་འབྲེལ་བ་འདྲ་ཟེར་མང་པོ་ཡར་མར་བྱས་པས་དེ་ཁོ་ཚོས་དུས་ཚོད་འགོར་ལ་འགོར་ལ་ཅིག་ད་ལྟ་མ་རེད་པ་འདི་ལྷག་སོང་། ལྷག་པར་དུ་ད་ལོ་ན་ནིང་རེད་པའི་ཏོག་དབྱིབས་ན་ཚ་དེ་ཚོ་རྐྱེན་པའི་དབང་གིས་ཡང་ཅིག་ཡར་མར་འགྲོ་ཡག་འདུག་ཡག་ལ་དཀའ་ལས་ཧ་ཅང་ཆེན་པོ་ཞེ་དྲག་ཅིག་འདུག་དེ་འདྲ་ཡིན་དུས། དེ་ནས་ད་ཁ་སང་སྔོན་མ་འདྲ་བའི་སྐོར་ཅིག་བསྡད་ས་དེ་ཚོ་དངོས་གནས་དྲང་གནས་དཀའ་ལས་ཅིག་ཆེ་བོ་ཅིག་འཕྲད་སོང་། ཅིག་གནམ་གྲུ་ཐང་ཁ་ལ་ཉི་མ་མང་པོ་བསྡད་པ་ཡིན། ད་ག་ནང་བཞིན་ཁ་ལག་དེ་ཚོ་ཡང་དུས་ཚོད་ཏག་ཏག་ལ་ཅིག་མ་རག་དེ་འདྲའི་དཀའ་ལས་ཧ་ཅང་ཆེན་པོ་ཞིག་འཕྲད་སོང་། དེ་སུད་སི་ཅིག་དེ་ལ་ཅིག་ས་ཆ་ཆོས་ཚོགས་དེ་ནས་དེ་ཉིད་བླ་མ་ཅིག་ཁོང་ལ་ཕར་ཚུར་ཅིག་འབྲེལ་བ་ཅིག་བྱུང་སོང་། ད་ལྟ་རྒྱ་གར་ཁུ་ནུ་སྤི་ཏི་ནས་ཡིན་པ་བླ་མ་ཅིག་འོ་ཁོང་དེ་ནས་ཕར་ཚུར་འབྲེལ་བ་བྱུང་སོང་། དེ་ནས་ཁོང་བརྒྱུད་ནས་ད་ལྟ་ཁང་པ་གླ་ཆ་ཐབས་བརྒྱ་ཅིག་གླ་ཡག་ཅིག་རག་སོང་། དེ་འདྲའི་ནས་དེ་ཁོ་རང་གི་ཁང་པ་གླ་ཆ་ཟླ་བ་དང་པོ་དེ་ཁོ་རང་གིས་སྤྲད་རོགས་བྱས་སོང་། ད་ག་ནང་བཞིན་དེ་དེའི་སུད་སི་ཅིག་ད་སོ་སོ་གི་ཅིག་ཕར་ཚུར་སྤུན་ཀྱག་རེད། ཕ་ཡུལ་གཅིག་པ་གྲོགས་བུ་མོ་མང་པོ་ཅིག་ལ་ཡར་མར་ཅིག་རོགས་པ་ཏོག་ཙམ་བྱེད་རོགས་ཅིག་སྐུ་མཁྱེན་ཟེར་ཡར་མར་ཅིག་ལབ་དགོས་མང་པོ་བྱུང་སོང་། དེ་ཚོས་ཅིག་ད་རོགས་པ་གང་ལ་གང་འཚམ་ཅིག་གནང་སོང་། དེ་ཚོར་བརྟེན་ནས་ཅིག་ད་ལྟ་མ་རེད་པ་ད་ལྟ་ཐབས་བརྒྱ་དེ་ལ་ཅིག་བསྡད་འདུག་ཐུབ་པ་རེད། དེ་ད་ཐེངས་འདྲ་བའི་སྒོ་ནས་ད་ཁོང་རྣམ་པ་ལ་ཡང་བསྐྱར་རེ་བ་ཅིག་རྒྱག་དགོས་ན་དཀའ་ཁག་མཇུག་ཏུ་མེད་པ་རེད། ང་རང་ངོས་ནས་ཁོང་རྣམ་པ་ལ་བཤད་ན་ད་ག་ནང་བཞིན་རེད། དེ་ནས་ཅིག་ད་ད་ལྟ་འདྲ་འདྲ་བའི་སྒོ་ནས་དངོས་གནས་དྲང་གནས་ཀྱི་ཅིག་འུ་ཐུག་གར་སའི་སྐོར་ཅིག་ཡར་བལྟས་ན་གནམ་བ་མར་བལྟས་ན་ས་དོག་མོ་ཟེར་བ་ནང་བཞིན་དེ་འདྲ་ཅིག་ཆགས་སོང་། དེ་ནས་ད་ཁ་སང་དེ་དྲ་ཐོག་ནས་ཕར་རྒན་ཀརྨ་བློ་གྲོས་ཕར་ཚུར་འབྲེལ་བ་ཅིག་བྱུང་སོང་། དེ་ཁོང་ལ་ད་ང་རང་གནས་སྟངས་དེ་ཆ་ཚང་ཅིག་སྐད་ཆ་ཞུས་པ་ཡིན། དེ་སྐུ་མཁྱེན་ང་རང་རོགས་པ་ཏོག་ཙམ་བྱེད་ཐུབ་ཀྱི་རེད་པས། ཁོང་ལ་ཞུས་དུས་དེ་ཁོང་གིས་ཡར་མར་ཅིག་བལྟ་དགོས། དེ་ཡིན་ན་ཡང་ཁྱོད་རང་རང་གིས་ཅིག་མར་སྐད་ཆ་ཅིག་ཏོག་ཙམ་ཅིག་བཤད། ད་འདི་བི་ཌིའོ་ཅིག་བཟོ་ཐུབ་ན་ཡག་པོ་ཡོད་རེད་གསུངས་སོང་། དེ་འདྲ་ཡིན་ན་ད་ད་ལྟ་དེ་འདྲ་བྱེད་ཀྱི་ཡོད། དེ་ནས་ད་ཁོ་རང་གིས་དངོས་གནས་དྲང་གནས་ཀྱི་ཅིག་དེ་འདྲ་སྐད་ཆ་རོགས་པ་ཅིག་གནང་དགོས། དེ་འདྲ་ཅིག་བྱེད་དགོས་གསུང་ཡག་དེ་དངོས་གནས་ང་རང་སེམས་པ་ཧ་ཅང་ཞེ་པོ་ཅིག་དགའ་སོང་། ཁོ་རང་དངོས་གནས་དྲང་གནས་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་དེ་འདྲ་ཅིག་གསུངས་སོང་། དེ་མ་གཏོགས་ད་ངས་ཁོ་རང་ངོ་ཤེས་ཡག་དང་དེ་འདྲ་འདྲ་གང་ཡང་མེད། ཐ་ན་ཕར་ཚུར་གདོང་པ་ཡན་ཆད་ཀྱི་ཐུག་མྱོང་དེ་འདྲ་གང་ཡང་མེད། དེ་འདྲ་ཅིག་རེད། དེ་ནས་ད་འདྲ་ཡིན་དུས་ད་རྣམ་པ་ཚོ་བོད་རིགས་སྤུན་ཟླ་ཅིག་ས་ཆ་གང་ནས་བཞུགས་ཡོད་པ་ཡིན་ན་ཡང་ཅིག་རྣམ་པ་ཚོས་ཅིག་དེ་ལ་ད་རོགས་རམ་ཅིག་གང་ཐུབ་ཐུབ་ཏོག་ཙམ་ཅིག་གནང་རོགས་གྱིས་ཟེར་སྙིང་ཐག་པ་ནས་ད་ཅིག་རེ་བ་ཅིག་ཞུ་གི་ཡོད། ད་ལྟ་འདྲ་བའི་སྒོ་ནས་དངོས་གནས་དྲང་གནས་ཀྱི་དེ་ཚོ་པེ་ཤག་དེ་ཚོ་ཅིག་ཆ་ཚང་ཅིག་རྫོགས་མེད་པ་རེད། ངོ་མ་ཅིག་དེ་འདྲ་ཅིག་དཀའ་ལས་ཧ་ཅང་ཅིག་ཆེན་པོ་ཅིག་འཕྲད་དང་འཕྲད་བཞིན་པ་ཅིག་ཡིན། དེ་འདྲ་ཅིག་ཡིན་དུས་ཨ་ནི་ཅིག་ད་བི་ཌིའོ་དེ་འདྲ་ཅིག་གར་ས་སྐོར་ཅིག་འུ་ཐུག་ཐབས་ཟད་པའི་ཐོག་ནས་ད་དེ་འདྲ་ཅིག་བཟོ་གི་ཡོད། དེ་འདྲ་ཡིན་དུས་དེ་འདྲ་ཅིག་ཡིན་དུས་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཞུ་གི་ཡོད། ད་ཁྱེད་རྣམ་པ་ད་ལྟ་ཁོང་གི་བི་ཌིའོ་འདི་གང་དེ་ངས་བླུགས་བཞག་རྒྱུ་དེ་ཁྱོད་གཟིགས་ཡོད་རེད་རོ་ཚང་མ་ལ། འདི་ཁོ་རང་གི་དཀའ་ངལ་དངོས་གནས་དེ་ཚོ་རེད། གནས་ཚུལ་རེད་བ། ཨ་ནི་འདི་ག་ལ་ཡ་དངོས་གནས་ཀྱི་ད་ང་རང་ཚོ་ཚང་མ་ལོག་གི་ཧ་རུ་བ་རུ་ཞིག་རོགས་པ་བྱེད་རོགས་ཞེས་ཞུ་ཡས་ཡིན་རེད་བ། ཁོ་རང་སྙིང་རྗེ་སྔོན་མ་བོད་ནས་ཕེབས་རྒྱུ་རེད་བ། འདི་གི་ང་རང་ཚོ་ཚང་མ་ལོ་ཡི་ངོས་ནས་འགན་འདྲ་ཅིག་ཡོད་རེད། འདི་གི་ཨ་ནི་ཚང་མ་ལོ་དགོངས་པ་ཡག་པོ་བཞེས། ཨ་ནི་གང་ཐུབ་ཐུབ་ཅིག་ད་མང་ཉུང་ཅིག་མ་སྡོད་པར་བ། སུ་འདྲ་བྱས་ནས་ཀྱི་སོ་སོའི་ཐོག་ནས་ཡང་དངོས་གནས་ཀྱི་དགེ་བའི་ལས་འབའ་ཞིག་ཅིག་བསགས་རོགས་བྱེད་ཞུ་ཡས་ཡིན། རེད་བ། ད་ཁོ་རང་གིས་ང་ཚོ་བོད་པ་མི་དཔེ་ཉུང་ཉུང་རེད། བོད་པ་མི་གཅིག་གིས་ང་ཚོ་བསྐྱབས་ཐུབ་ན་ང་ཚོ་བསོད་ནམས་བསགས་ཡོད་རེད། རེད་བ། ད་ལྟ་ཁོ་རང་དངོས་གནས་ཀྱི་ཛ་དྲག་གནས་སྟངས་ག་རེ་ཆགས་ཡོད་ཧ་གོ་གི་མ་རེད། སང་ཉིན་ག་རེ་ཆགས་ཡོད་སུ་གཅིག་ཤེས་ཐུབ་མ་རེད། ཁོ་གང་ཡིན་ཟེར་ན་ཤོག་གུ་དང་གད་སྐུད་ཅིག་ཡོད་མ་རེད། སང་ཉིན་པུ་ལིས་ཀྱིས་ཕི་ལི་ཕིན་རོ་ཅིག་ཟིན་སོང་བཙོན་ཁང་འགྲོ་འགྲོ་རེད། བཙོན་ཁང་འགྲོ་ན་མི་ཚེ་ག་རེ་ཆགས་ཡོད་མེད་སུ་གཅིག་ཤེས་ཐུབ་མ་རེད། ཁོ་རང་སྟོན་མཁན་མ་རག་ན་ཁོ་བཙོན་ཁང་ལྷག་འགྲོ་རེད། མི་ཚེ་ཁོ་རང་ལྷག་སྲིད་པ་རེད། དེ་མི་སྲིད་པ་མ་རེད། གནས་སྟངས་དེ་འདྲ་ཡོང་མི་སྲིད་པ་མ་རེད། སྲིད་པ་རེད། དེ་བྱས་ནས་ངེད་ཀྱིས་ཚང་མ་ལ་ཡག་པོ་ཅིག་གང་ཐུབ་ཐུབ་ཅིག་ཁོ་རང་འདི་ཡ་ཁྱེད་རང་ཚོ་གིས་ད་ལྟ་ང་རང་གི་དེ་དྲ་གྲོགས་ན་གཟིགས་མཁན་ཚང་མ་ལ་ཡ་སུ་གིས་སུ་འདྲ་བྱས་ནས་ད་ལྟ་ཕྱི་རྒྱལ་དེ་འདྲ་ལ་ཡ་ཤོག་གུ་མེད་པ་ལྷག་བསྡད་མཁན་དེ་འདྲ་ལ་ཡ་ཨ་ནི་སྐྱབས་ཐུབ་པའི་གི་ག་རེ་ག་རེ་ཐབས་ལམ་ཡོད་རེད། དེ་འདྲའི་སྒང་ལ་སྐུ་མཁྱེན་ཨའི་ཌི་ཡ་དེ་འདྲ་ཡོད་ན་སྐུ་མཁྱེན་ང་ལ་ཚུར་འབྲེལ་བ་བྱས་ནས་ང་ལབ་རོགས་གྱིས། ཡང་མིན་ན་ངའི་འོག་དེ་ལ་ཡ་ཀོ་མེན་དེ་འདྲ་བྲིས་རོགས་གྱིས་ཞུ་ཡས་ཡིན། རེད་བ། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ། མཐའ་མ་དེ་ལ་ཡ་ད་ལྟ་ངེད་ཀྱི་དུད་འགྲོ་གི་པཱ་ལགས་མིང་དབང་འདུས་ཟེར་གོ་རེད། ཁོ་རང་ཨ་ནི་མི་ཚེ་བཟང་པོ་ཞིག་དང་སྐྱེ་བ་བཟང་པོ་ཞིག་ཐོབ་པར་ཤོག་སྨོན་ལམ་ཡོད། ཨ་ནི་དགེ་བའི་ལས་འབའ་ཞིག་བསགས་པར་ཤོག་སྨོན་ལམ་ཡོད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ།